འཛམ་གླིང་ཁྱོན་ཡོངས་སུ་ཏོག་དབྱིབས་ནད་ཡམས་བྱུང་བའི་མི་གྲངས་ས་ཡ་10་ལྷག་བརྒལ་ཡོད་པ་དང་། མི་འབུམ་5་ལྷག་འདས་གྲོངས་སུ་གྱུར་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ལ་བོད་མི་ཚོས་མ་ཎི་གསོག་སྒྲུབ་བྱེད་དགོས་པ་དགའ་ལྡན་ཕོ་བྲང་གིས་འབོད་སྐུལ་གནང་འདུག། ཨ་རུ་ན་ཅལ་སྤྱི་ཁྱབ་བློན་ཆེན་གྱིས་འབུམ་ལ་ས་ཁུལ་ནི་བོད་དང་རྒྱ་གར་གྱི་ས་མཚམས་ཡིན་པ་གསལ་སྟོན་གནང་འདུག། ཨ་མེ་རི་ཁའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2147། བོད་ཟླ་5་པའི་ཚེས་10་དང་། སྤྱི་ལོ་2021་ལོ་ཟླ་བ་6་པའི་ཚེས་30། རེས་གཟའ་མིག་དམར་རེད། བརྙན་འཕྲིན་ལས་རིམ་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ཏོག་དབྱིབས་ནད་ཡམས་གསར་བ་འཛམ་གླིང་གི་ས་ཕྱོགས་གང་སར་ཁྱབ་ནས་ཚེས་29་བར། འཛམ་གླིང་གི་ས་ཕྱོགས་གང་སར་ནད་ཡམས་དེ་ཕོག་ཡོད་མཁན་མི་གྲངས་ས་ཡ་10་ལྷག་བརྒལ་ཡོད་པ་དང་། མི་གྲངས་འབུམ་5་འདས་གྲོངས་སུ་གྱུར་འདུག། དེ་བཞིན་རྒྱ་ནག་གི་རྒྱལ་ས་པེ་ཅིན་དང་གྲོང་ཁྱེར་ཝུ་ཧན་སོགས་ས་ཁུལ་ཁག་ཅིག་གི་ནང་ཏོག་དབྱིབས་ནད་ཡམས་རིམ་པ་གཉིས་པ་ཐོན་བཞིན་པའི་རྐྱེན་གྱིས། བོད་ནས་རྒྱ་ནག་ལ་ས་ཁུལ་དེ་ཚོའི་ནང་སློབ་གྲྭར་འགྲོ་མཁན་གྱི་བོད་ཀྱི་སློབ་ཕྲུག་ཁག་ཅིག་སློབ་གྲྭ་ལ་ཕྱིར་ལོག་བྱེད་ཐུབ་མེད་པ་དང་། རྒྱ་ནག་ནས་རྒྱ་མི་རིགས་མང་པོ་ཞིག་བོད་ནང་ལ་ཡུལ་སྐོར་སྤྲོ་འཆམ་དུ་འབྱོར་བཞིན་ཡོད་པས། བོད་མི་ཚོས་ཏོག་དབྱིབས་ནད་དུག་བོད་ནང་ཁྱབ་གདལ་སུ་འགྲོ་བའི་བློ་འཚབ་ཆེན་པོ་བྱེད་བཞིན་ཡོད་འདུག། འདི་ག་རླུང་འཕྲིན་ཁང་ལ་བོད་ཀྱི་རྒྱལ་ས་ལྷ་ས་ནས་མཚན་བརྗོད་འདོད་མེད་པའི་བོད་མི་ཞིག་གིས་གནས་ཚུལ་ངོ་སྤྲོད་གནང་བ་ལྟར་ན། རྒྱ་ནག་གི་རྒྱལ་ས་པེ་ཅིན་ལ་སོགས་པའི་རྒྱ་ནག་གི་ས་ཁུལ་ཁག་ཅིག་གི་ནང་ཏོག་དབྱིབས་ནད་ཡམས་རིམ་པ་གཉིས་པ་ཐོན་པའི་དབང་གིས། བོད་ནང་ནས་རྒྱ་ནག་ཏུ་སློབ་གྲྭར་འགྲོ་མཁན་གྱི་སློབ་ཕྲུག་ཚོ་ད་དུང་ཡང་སློབ་གྲྭར་འགྲོ་ཐུབ་མེད་པར། དྲ་ཐོག་ཏུ་སློབ་ཁྲིད་བྱེད་བཞིན་ཡོད་པ་འགྲེལ་བརྗོད་གནང་སོང་། ཡང་ཁོང་གིས་གསུངས་ན། ལྷ་སའི་གཙུག་ལག་ཁང་དུ་འཛུགས་སྐྲུན་ལས་གཞི་གི་རྐྱེན་པས་ད་དུང་མི་མང་ལ་མཆོད་མཇལ་གྱི་སྒོ་ཕྱེ་མེད་པ་མ་གཏོགས། དེ་མིན་ལྷ་ས་ཁུལ་དུ་ཡོད་པའི་དགོན་སྡེ་གཞན་ཁག་ཚང་མ་སྒོ་ཕྱེ་ནས་མཆོད་མཇལ་དུ་ཕེབས་མཁན་མང་བོ་ཡོད་ན་ཡང་། ངོ་སྤྲོད་ལག་ཁྱེར་རྟོག་དཔྱོད་བྱེད་མཁན་རྒྱ་ནག་གི་ཉེན་རྟོག་པ་མང་བོ་ཡོད་པར་བརྟེན། ལས་བྱེད་པ་ཚོ་མཆོད་མཇལ་ལ་འགྲོ་རྒྱུར་དཀའ་ངལ་ཆེན་པོ་ཡོད་པ་འགྲེལ་བརྗོད་གནང་སོང་། རྩ་བའི་ཆ་ནས་བོད་ནང་དུ་ནད་ཡམས་སྔོན་འགོག་གི་ལས་དོན་སྒྲུབ་བཞིན་ཡོད་ན་ཡང་། རྒྱ་ནག་ནས་རྒྱ་མི་རིགས་མང་བོ་ཞིག་བོད་ནང་ལ་ཡུལ་སྐོར་སྤྲོ་འཆམ་དང་ཚོང་ལས་ཀྱི་ཆེད་དུ་ཡོང་བཞིན་པ་དེས་བོད་ནང་དུ་ནད་ཡམས་ཁྱབ་གདལ་སུ་འགྲོ་བར་བོད་མི་རྣམས་ཀྱིས་སེམས་ཁྲལ་བྱེད་བཞིན་ཡོད་པ་རེད། ཉེ་ཆར་ཨ་མདོ་རྔ་བ་ས་ཁུལ་དུ། ཕྱི་རྒྱལ་གྱི་གཞུང་ཚབ་མི་སྣ་མང་པོ་ཞིག་ཡུལ་སྐོར་སྤྲོ་འཆམ་གྱི་ངོ་བོའི་ཐོག་ནས་རྒྱ་ནག་གཞུང་གིས་ཁྲིད་ཡོད་ན་ཡང་། ཁོང་ཚོ་ནི་དོན་དངོས་གནས་ཚུལ་མཁོ་སྒྲུབ་དང་རྟོག་ཞིབ་ཀྱི་ཆེད་དུ་ཕེབས་པ་ཡིན་པ་ཡོ་རོབ་ཀྱི་ཕྱི་འབྲེལ་མི་སྣ་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་ཡོད། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཕྱོགས་བསྒྲིགས་ཞུས་པ་ཞིག་ལ་གསན་གཟིགས་གནང་རོགས། དེ་ཡང་མཚན་སྨོས་གནང་འདོད་མེད་པའི་ཡུ་རོབ་ཕྱི་འབྲེལ་སྐུ་ཚབ་ཅིག་གིས་ཕྱི་ཟླ་6་པའི་ཚེས་26་ཉིན་གནས་ཚུལ་འགྲེལ་བརྗོད་གནང་བའི་སྐབས། ད་རེས་ཀྱི་ལྟ་སྐོར་ལས་རིམ་འདི་དངོས་ཐོག་བདེན་འཚོལ་དང་གནས་ཚུལ་མཁོ་སྒྲུབ་ཆེད་དམིགས་པ་ཞིག་ཡིན་པས། སེམས་འཚབ་བྱེད་དགོས་པའི་གནད་དོན་གང་ཞིག་གཟིགས་པ་ཡིན་ན། རྒྱ་ནག་ཕྱོགས་གཏོགས་ལ་ཐད་ཀར་གྲོས་མོལ་ཞུ་གི་ཡོད་ཅིང་། དེ་ལྟར་མུ་མཐུད་ནས་གནང་གི་རེད་ཅེས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་གི་འདུག། རྒྱ་ནག་གི་ཁྲིན་ཏུ་གྲོང་ཁྱེར་ནང་དུ་ཡོད་པའི་ཡུ་རོབ་རྒྱལ་ཁབ་དང་ཨ་རི་དང་ཨོ་སི་ཀྲི་ལི་ཡ་སོགས་ཀྱི་ཕྱི་རྒྱལ་སྐུ་ཚབ་21་ལས་གྲུབ་པའི་ཚོགས་ཁག་ཅིག་ཕྱི་ཟླ་6་པའི་ཚེས་17་དང་18་སོ་སོར་རྒྱ་ནག་གཞུང་གིས་དབྱེ་བའི་སི་ཁྲོན་ཞིང་ཆེན་གྱི་རྔ་བ་བོད་རིགས་དང་ཆའང་རིགས་རང་སྐྱོང་ཁུལ་དུ་སྐོར་སྐྱོད་ལ་སྣེ་ལེན་བྱས་ཡོད་པ། རྒྱ་ནག་གཞུང་འབྲེལ་རྔ་བ་ཉིན་རེའི་གསར་ཁང་གིས་གནས་ཚུལ་སྤེལ་ཡོད་པ་འདི། ཁུངས་ལྡན་མི་སྣས་འདི་ག་དངོས་བདེན་ཡིན་པ་ར་སྤྲོད་གནང་བ་དང་སྦྲགས། ད་རེས་ཀྱི་སྐོར་སྐྱོད་ཉིན་གཉིས་རིང་བསྐྱོད་པ་འདི་དམ་དྲག་ཆེན་པོའི་འོག་བསྐྱོད་དགོས་བྱུང་སྟབས། བོད་མིའི་ས་གནས་ཀྱི་གནས་སྟངས་བསྡོམས་རྒྱག་རྒྱུ་ཁག་པོ་ཆགས་ཡོད་པ་དང་། མ་འོངས་པར་མུ་མཐུད་བོད་ཀྱི་ས་ཁུལ་གཞན་ཁག་ཏུ་བསྐྱོད་དེ་གནས་ཚུལ་རྒྱུས་ལོན་མང་བ་གནང་ཐུབ་པའི་རེ་བ་ཡོད་པ་ཡང་འགྲེལ་བརྗོད་གནང་གི་འདུག། རྒྱ་ནག་གིས་དུས་ནས་དུས་སུ་བོད་ཀྱི་ས་ཁུལ་ནང་ཕྱི་འབྲེལ་སྐུ་ཚབ་མི་སྣ་དང་གསར་འགོད་པ་སོགས་གཞུང་གི་ལྟ་སྲུང་དམ་དྲག་ཆེན་པོའི་འོག་ཁྲིད་སྲོལ་ཡོད་པས། དངོས་ཡོད་གནས་ཚུལ་ཤེས་རྟོགས་ཡོང་རྒྱུར་རྒྱ་ནག་གཞུང་གིས་འགོག་རྐྱེན་བཟོ་རྒྱུ་ཡིན་པ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་འགྲེལ་བརྗོད་གནང་གི་ཡོད་ཅིང་། ཨ་མི་རི་ཀས་བོད་ནང་ཕར་འགྲོ་ཚུར་འོང་གི་འདྲ་མཉམ་དགོས་པའི་ཁྲིམས་ཡིག་གཏན་འབེབས་ཡོད་པ་ནང་བཞིན། བོད་ནང་གི་བོད་མིའི་དངོས་ཡོད་གནས་སྟངས་ཤེས་རྟོགས་སླད། ཡོ་རོབ་ཀྱི་མི་སེར་དང་དཔོན་རིགས། གསར་འགོད་པ་བཅས་པ་བོད་ནང་འགྲོ་སྐྱོད་བྱེད་བཅུག་དགོས་པའི་དགོས་འདུན་གསལ་བའི་ཡོ་རོབ་གྲོས་ཚོགས་ཀྱི་འཐུས་མི་57་གྱིས་ས་རྟགས་བཀོད་པའི་རྩོམ་ཡིག་སྤེལ་ཏེ་ལས་འགུལ་ཞིག་འགྲོ་བཞིན་ཡོད་པ་རེད། འཐུས་མི་57་ཁོངས་ནས་པོར་ཅུ་གལ་གྱི་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་གུ་རེ་རོ་ཧྥ་རན་སིས་ཀོ་ལགས་ཀྱིས། རྒྱ་ནག་གཞུང་གིས་མིག་སྟོན་བྱེད་རྒྱུ་འདི་དག་ནི་འཁྱོག་བཤད་ཀྱི་ལག་ཆར་བེད་སྤྱོད་བྱེད་ཀྱི་ཡོད་པ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དམིགས་བསལ་དྲ་ཐོག་བཅར་འདྲིའི་ལས་རིམ་ཞིག་གི་ཐོག་ལ་འགྲེལ་བརྗོད་གནང་ཡོད་པ་རེད། We already know that from the Chinese government there's a strong propaganda trying. རྒྱ་ནག་གཞུང་གིས་འཁྱོག་བརྗོད་དྲིལ་བསྒྲགས་ཀྱི་ལས་དོན་ཤུགས་ཆེ་སྤེལ་གྱི་ཡོད་པ་དང་། གསར་འགོད་པ་དང་སྤྱི་ཚོགས་དྲ་གནས་ཀྱི་གནས་ཚུལ་འགོད་མཁན་ཚོར་བོད་ནང་དུ་དམ་དྲག་ཤིན་ཏུ་ཆེ་པོ་ཡོད་པ་ང་ཚོས་གསལ་པོ་ཤེས་ཀྱི་ཡོད་ལ། They are always with a Chinese delegation, and so they are not free to do their work. སྐུ་ཚབ་རྣམ་པའི་མཉམ་དུ་རྒྱ་ནག་གཞུང་གི་མི་སྣ་ཡོད་དུས་ཁོང་ཚོས་གནས་ཚུལ་ཆ་ཚང་ཤེས་རྟོགས་ཐུབ་རྒྱུར་འགོག་རྐྱེན་ཤུགས་ཆེ་བྱེད་ཀྱི་ཡོད་པས། དངོས་ཡོད་གནས་ཚུལ་འདི་དག་གསལ་པོ་ཤེས་རྟོགས་བྱུང་སྟེ་ཐེར་འདོན་བྱེད་དགོས་པ་རེད་ཅེས་གསུང་གི་འདུག་ཡང་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱིས་རྒྱ་ནག་གི་འགོ་ཁྲིད་ལྷན་འགྲོ་བ་མི་ཡི་ཐོབ་ཐང་གི་གནད་དོན་སྤྱི་དང་བྱེ་བྲག་ཏུ་བོད་ནང་གི་འགྲོ་བ་མི་ཡི་ཐོབ་ཐང་གི་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་པ་དང་། གཞི་རིམ་རང་དབང་ལ་ཚོད་འཛིན་བྱེད་བཞིན་པའི་གནས་སྟངས། དེ་བཞིན་ཕྱོགས་གཉིས་དབར་འགྲོ་བ་མི་ཡི་ཐོབ་ཐང་གི་ལྷན་ཚོགས་གང་མགྱོགས་གནང་དགོས་པ་བཅས་ཕྱི་ཟླ་6་པའི་ཚེས་22་ཉིན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་སྲིད་བློན་ལི་ཁེ་ཆང་། ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་འཛིན་སྐྱོང་ལྷན་ཁང་གི་ཚོགས་གཙོ་ཅཱལ་སི་མུ་ཆོལ་དང་། ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་སྤྱི་ཁྱབ་པ་ལྕམ་ཨུར་སུ་ལ་ཝོན་ཌར་ལེ་ཡན་བཅས་དྲ་ལམ་བརྒྱུད་ཆེས་མཐོའི་ལྷན་ཚོགས་གནང་པའི་སྐབས་གླེང་སློང་གནང་ཡོད་པ་རེད། ད་རེས་ཟི་ཁྲོན་དམར་ཤོག་ཚོགས་པའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་གོ་སྒྲིག་ཞུས་པའི་ཉིན་གྲངས་གཉིས་ཀྱི་རྔ་པ་ཁུལ་དུ་ལྟ་སྐོར་ལས་རིམ་ནང་སྐུ་ཚབ་ཚོགས་པའི་ཁོངས་སུ་ཨོ་སི་ཀྲི་ལི་ཡ་དང་ཨོ་སི་ཀྲི་ཡ། ཧྥ་རན་སི། འཇར་མ་ནི། ཨི་ཟི་རེལ། པ་ཀི་སི་ཐན། པོ་ལན། སིང་ག་པུར། སུད་སི། ཨ་མི་རི་ཀ་བཅས་ཀྱི་སྐུ་ཚབ་21་ནས་ཕེབས་ཞུགས་གནང་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་། གནས་ཚུལ་འདི་མཁོ་སྒྲུབ་དང་ཕྱོགས་སྒྲིག་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། དགའ་ལྡན་ཕོ་བྲང་ཡིག་ཚང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགུང་གྲངས་85་ཕེབས་པའི་སྐུའི་འཁྲུངས་སྐར་གྱི་ཆེད་དུ། ནད་ཡམས་ཀྱི་རྐྱེན་པས་མི་མང་པོ་འདུ་འཛོམས་བྱ་ཐབས་མེད་པས། བོད་མི་མང་གིས་རང་ཁྱིམ་ནས་མ་ཎི་གསོག་སྒྲུབ་བྱེད་དགོས་པའི་འབོད་སྐུལ་གནང་འདུག་དེ་ཡང་དགའ་ལྡན་ཕོ་བྲང་ཡིག་ཚང་གིས་ཚེས་28་ཉིན་གསལ་བསྒྲགས་སྤེལ་བའི་ནང་། འདི་ལོ་ཡུལ་ལུང་ཀུན་ཏུ་འགོས་ནད་ཀྱི་དཀའ་ངལ་ལ་བརྟེན། མི་ཚོགས་འདུ་འཛོམས་བྱ་ཐབས་མེད་པས་རང་རང་གི་བཞུགས་ཁང་དུ་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་རྒྱུ་དང་། བསྟན་འགྲོ་སྤྱི་དང་བྱེ་བྲག་ཁ་བ་གངས་ཅན་གྱི་ཕན་བདེ་ནི་མགོན་པོ་གང་ཉིད་ཀྱི་མཛད་པ་ཁོ་ནར་རྗེས་སུ་འགྲོ་ལྡོག་ངེས་ཤིང་། མགོན་པོ་གང་ཉིད་སྐུ་ཚེ་ཞབས་པད་བརྟན་མིན་ཡང་། རང་ཅག་བོད་འབངས་རྣམས་ཀྱི་བསོད་ནམས་ཀྱི་མཆོག་དམན་ལ་རག་ལས་སྟབས། བོད་འབངས་ཡོངས་ཀྱི་སྤྱི་མཐུན་བསོད་ནམས་གསོག་ཆེད་སྐུའི་འཁྲུངས་སྐར་ཉིན། བོད་རིགས་སེར་སྐྱ་ཕོ་མོ་རྒན་གཞོན་ཡོངས་ཀྱིས་མ་ཎི་ཡིག་དྲུག་སྟོང་ཚོ་རེ་ལས་མ་ཉུང་བ་གསོག་གནང་ཡོང་བ་ཞུ་རྒྱུ་ཞེས་དགེ་བ་བསྒྲུབ་རྒྱུར་སྐུལ་མ་གནང་འདུག་ཟླ་བ་འདིའི་ཚེས་26་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཏོག་དབྱིབས་ནད་ཡམས་དང་འབྲེལ་བའི་རྒྱུན་ལྡན་གྱི་གསར་འགོད་གསལ་བསྒྲགས་དང་། ད་ཆ་ཧི་མ་ལ་ཡའི་མངའ་སྡེ་གཞུང་གིས་ལམ་སྟོན་གཞིར་བཟུང་། མི་གྲངས་50་ལས་ཉུང་བ་ཡོད་པའི་ཐོག་ནས་མཛད་སྒོ་གནང་ཆོག་པས། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་ལས་ཁུངས་ཁག་གི་དྲུང་ཆེ་བཅས་ལྷན་འཛོམས་ཀྱི་ཐོག་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུ་རྒྱུ་གཏན་འཁེལ་ཡོད་པ་དང་། བཙན་བྱོལ་བོད་མིའི་གཞིས་ཆགས་ཁག་ནས་ཀྱང་གནད་ཡོད་མི་སྣ་ཡོད་པའི་ཐོག་ནས་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུ་དགོས་པའི་ལམ་སྟོན་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་བཞིན་བོད་ཟླ་5་པའི་ཚེས་5་སྟེ། ཕྱི་ཟླ་6་པའི་ཚེས་26་ཉིན་ནིའུ་ཡོག་གི་ཆོས་ཀྱི་ཁང་པ་ཞེས་པའི་ཚོགས་ཁང་དུ་བྱང་ཨ་རིའི་མདོ་སྨད་ས་གནས་རྒྱུན་ལས་ཀྱིས་གོ་སྒྲིག་བྱས་ནས་འཁྲུངས་སྐར་སྟབས་བདེ་ཞིག་སྲུང་བརྩི་བྱས་འདུག་དེ་ཡང་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་ཀྱི་དབུ་བཞུགས་ཀྱིས་བྱང་ཨ་རིའི་ས་གནས་མདོ་སྨད་རྒྱུན་ལས་རྣམ་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་གདན་འདྲེན་བྱས་ཏེ་མཎྜལ་རྟེན་གསུམ་འདེགས་འབུལ་བྱས་ནས་སྐུའི་འཁྲུངས་སྐར་བོད་ལུགས་ལྟར་མཛད་སྒོ་ཞིག་ཚོགས་འདུག་བྱང་ཨ་རིའི་མདོ་སྨད་ས་གནས་རྒྱུན་ལས་ཀྱི་ཚོགས་གཙོ་བསོད་ནམས་སྟོབས་ལྡན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་དོན། ད་ང་རང་ཚོ་བྱང་ཨ་རིའི་མདོ་སྨད་ས་གནས་རྒྱུན་ལས་ཀྱི་ལོ་གཅིག་ནང་གི་མཛད་སྒོ་གལ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་སྐུའི་འཁྲུངས་སྐར་དེ་བོད་པའི་གི་ལོ་རྩིས་ནང་བཞིན་བྱས་བྱས་ཨ་ནི་བོད་ཟླ་5་པའི་ཚེས་5། འོ་དེའི་ཉིན་མོ་དེ་ལ་ཡ་ཨ་ནི་ང་ཚོ་ལོ་ལྟར་རེ་བཞིན་མཛད་སྒོ་སྲུང་བརྩི་ཞུ་གི་ཡོད། ད་གལ་སྲིད་སྔས་མ་འདྲ་བོ་ཡིན་པ་ཡིན་ན་ང་ཚོ་གི་མཛད་སྒོ་གཟབ་རྒྱས་ཅིག་དང་མི་མང་འདུ་འཛོམས་མང་པོ་ཅིག་ཡོང་ཡ་ལ་ཡ་རེ་བ་འདྲ་བོ་བརྒྱབ་པ་ཡིན། ད་ཡིན་པ་ཡིན་ན་ཏོག་དབྱིབས་ཀྱི་ན་ཚའི་རྐྱེན་བྱས་བྱས་ཨ་ནི་ད་ལྟ་མཛད་སྒོ་སྟབས་བདེ་བོ་ཆུང་ཆུང་ཅིག་ཨ་ནི་དུས་སུ་སྲུང་བརྩི་ཞུ་གི་ཡོད། ད་ཡིན་པ་ཡིན་ན་མཛད་སྒོ་དེ་སྲུང་བརྩི་མ་ཞུས་པ་ཡིན་ན་ཡང་དེ་ཏག་ཏག་བསྡད་ཀྱི་མི་འདུག་མཛད་སྒོ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད། ཨ་ནི་དུས་སུ་ད་དེ་རིང་ང་ཚོ་མི་ཉུང་ཤས་ཅིག་དང་མཉམ་དུ་ཨ་ནི་མཛད་སྒོ་སྲུང་བརྩི་ཞུ་གི་ཡོད། རྩ་བའི་ང་ཚོ་འདི་ལ་ཡང་མི་མང་པོ་འཛོམས་ཡོད་མ་རེད། ང་ཚོ་མི་20་ཐམ་པ། 20 21་གཡས་གཡོན་གཅིག་ལ་འཛོམས་ཡོད་རེད། འདི་འཛོམས་སའི་གི་ས་ཆ་དེ་མི་20་ལ་བབས་པའི་ས་ཆ་ཆེན་ཐག་ཆོད་ཡོད་རེད། ད་ག་ནང་བཞིན་ང་ཚོ་སོ་ཤལ་ཌིས་ཊེན་སིང་ལབ་རོ། མི་མང་དང་རྒྱང་ཐག་རིང་པོའི་ཐོག་ནས་ང་རང་ཚོ་འདུག་ས། ཨ་ནི་དམིགས་བསལ་གྱི་ད་དེ་རིང་ང་ཚོ་མི་ཚང་མས་གི་སོ་སོ་སོ་གི་ཁ་དེ་བཀག་བྱས་རོ། ཁ་དེ་བཀག་དེ་ནས་ལག་པ་དེ་ཚོ་བཀྲུ་དགོས་དེ་ཚོ་བཀྲུས། གཙང་མ་གཙང་མ། ད་དུས་སུ་ང་ཚོས་ནམ་རྒྱུན་གྱི་ད་ནད་རིམས་ཀྱི་སྔོན་འགོག་ཚང་མ་ཅིག་བྱས་པ་ཡིན། རྒྱ་ནག་གཞུང་གིས་བོད་ནང་དུ་བོད་རང་སྐྱོང་ལྗོངས་མི་རིགས་མཐུན་སྒྲིལ་ཡར་ཐོན་དཔེ་བཟང་ཁུལ་འཛུགས་སྐྲུན་བྱེད་རྒྱུའི་སྲོལ་ཡིག་ཞེས་པ་ལག་བསྟར་བྱས་པ་དེ་ནི་བོད་མི་རིགས་ཀྱི་ངོ་བོ་དེ་རྒྱ་རིགས་ཅན་དུ་འགྱུར་རྒྱུ་ཡིན་པ་ཞིག་རེད་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། འདི་ཚེས་22་ཉིན་རྒྱ་ནག་གཞུང་གི་འཐབ་ཕྱོགས་གཅིག་གྱུར་ལས་དོན་འགོ་ཁྲིད་ཚོགས་ཆུང་གི་ཚོགས་འདུ་ཟེར་བ་བོད་ཀྱི་རྒྱལ་ས་ལྷ་སར་འཚོགས་ཤིང་། རྒྱ་ནག་གཞུང་གིས་དབྱེ་བའི་བོད་རང་སྐྱོང་ལྗོངས་ཟེར་བའི་འགོ་ཁྲིད་ཝུ་དབྱིང་ཅེ་ཡིས་སྐབས་དེར་གཏམ་བཤད་སྤེལ་བའི་ནང་། མི་རིགས་མཐུན་སྒྲིལ་གྱི་དྲིལ་བསྒྲགས་སློབ་གསོ་དང་རྒྱ་ནག་གི་རིག་གནས་ནི་ཐོག་མཐའ་བར་གསུམ་དུ་བོད་མི་ཡི་བརྩེ་དུང་བརྟེན་ས་དང་སེམས་ཆགས་སའི་ཁྱིམ་གཞིས་བཅས་སུ་འགྱུར་བ་བྱེད་དགོས་པ་མ་ཟད། བོད་ཀྱི་རིག་གནས་ནི་ཀྲུང་ཧྭ་རིག་གནས་ཀྱི་ཁ་བྲལ་ཐབས་མེད་པའི་ཆ་ཤས་ཤིག་ཡིན་པ་ མང་ཚོགས་ཀྱི་སེམས་སུ་གཏིང་ཟབ་ཟུག་པར་བྱེད་དགོས་ཅེས་བརྗོད་འདུག་ཀྱང་། རྡ་རམ་ས་ལར་ཡོད་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་བོད་གནས་ཉམས་ཞིབ་པ་པད་མ་རྒྱལ་ལགས་ཀྱིས། མི་རིགས་མཐུན་སྒྲིལ་ཟེར་བའི་སྲིད་བྱུས་འདི་ནི་གཙོ་བོ་རྒྱ་ནག་གཞུང་གིས་ཐབས་ཇུས་ལྡན་པའི་ཐོག་ནས་བོད་མི་ཡི་ཆོས་དང་རིག་གཞུང་། ངོ་བོ། དེ་བཞིན་མི་མང་གི་ལྟ་ཚུལ་དང་བསམ་བློ་སོགས་རྒྱ་ནག་གི་ཕྱོགས་སུ་བསྒྱུར་ཐབས་བྱེད་བཞིན་ཡོད་པ་མ་ཟད། འདས་པའི་ལོ་ཤས་ལ་ང་ཚོས་ཕྱི་བལྟས་ཤིག་བྱས་པ་ཡིན་ཚེ། རྒྱ་ནག་གཞུང་གིས་སྲིད་བྱུས་འདྲ་མིན་གྱི་ལམ་ནས་བོད་ནང་གི་བོད་མི་ཚོའི་འཚོ་བ་དང་སེམས་ཁམས་སོགས་ལ་ཤུགས་རྐྱེན་ཆེན་པོ་ཐེབས་ཡོད་པ་འགྲེལ་བརྗོད་གནང་སོང་། ད་ལྟ་2017་གཞེས་ཀྱི་2019་བར་དུ་ལོ་གཉིས་ལོ་གསུམ་འདིའི་རིང་དེ་ལ་ཨ་ནི་འགྱུར་བ། མི་མང་གི་བསམ་བློ་ཡིན་ན་ཆོག་གི། མི་མང་གི་སེམས་ཁམས་ཡིན་ན་ཆོག་གི། མི་མང་གི་ལྟ་ཚུལ་ཡང་ན་འཚོ་བ་འདི་ཚང་མ་ལ་འགྱུར་ལྡོག་ག་འདྲ་ཅིག་བྱུང་འདུག་ད་ང་ཚོ་མིག་མཐོང་ལག་ཟིན་རེད། དངོས་གནས་ཡིན་ད། དེ་ང་ཚོ་གི་ག་རེ་བྱས་ནས་དེ་ལ་འགྱུར་བ་དེ་འདྲ་ཅིག་ཐེབས་རེད་ལབ་ན། ད་ད་ལྟ་གི་གུང་ཁྲན་ཏང་གི་བོད་ནང་ལོགས་ནས་ད་འདི་སྟངས་འཛིན་དང་དམ་དྲག་བྱེད་ཡ་ཅིག་ཡོད་ཁ། འདི་ཨ་ནི་སྔོན་མ་ནང་བཞིན་མ་ཡིན་པ་གི་ད་ང་ཚོ་ཚབས་ཆེ་བ་གི་ཨ་ནི་གནས་སྟངས་ཅིག་ག་རེ་ཆགས་འདུག་ཟེར་ན། མི་མང་གི་འཚོ་བ་དང་མི་མང་གི་བསམ་བློ་གི་ལ་ཁ་སྡོམ་གི་ཡོད་རེད་ད། དེ་བྱས་དུས་སྒང་ལ་ད་མི་སུ་དང་སུ་ཡིན་ན་ཉི་མ་རེ་རེ་གི་འཚོ་བ་དང་ཉི་མ་རེ་རེ་གི་འགྲོ་འདུག་སྤྱོད་གསུམ་གི་སོ་སོ་གི་བསམ་བློ་དེ་ལ་སྟངས་འཛིན་བྱས་ཡོང་དུས་སྒང་ལ་ཁོ་འགྱུར་བ་ཡིན་པ་རེད་ད། དེ་རེད་ད། ད་ད་ལྟ་རྒྱ་ནག་གི་ལག་བསྟར་བྱེད་དགོས་ནོ་སྲིད་ཇུས་འདི་གལ་སྲིད་མ་འོངས་པ་མུ་མཐུད་དུ་འདི་གའི་སོང་བ་ཡིན་ན། ད་རྒྱ་ནག་ཁོ་རང་ཚོ་གི་བཤད་པ་ནང་བཞིན་གི་ད་ད་ལྟ་གི་བོད་བརྒྱུད་གི་ནང་བསྟན་ཆོས་ལུགས་ཡིན་ན་ཆོག་གི། ཡང་ན་རིག་གནས་ཡིན་ན་ཆོག་གི། ཡང་ན་ཡུལ་སྲོལ་གོམས་གཤིས་ཡིན་ན་ཆོག་གི། རྒྱ་ནག་ཁོ་རང་ཚོ་གི་བཤད་པ་ནང་བཞིན་གཅིག་པ་གཅིག་རྐྱང་བརྒྱ་ཆ་བརྒྱ་ཆགས་གི་རེད་ད། ད་ད། འདི་ལོ་སྤྱི་ཟླ་5་པའི་ཚེས་1་ནས་བཟུང་རྒྱ་ནག་གཞུང་གིས་མི་རིགས་མཐུན་སྒྲིལ་གྱི་སྲོལ་ཡིག་ཟེར་བ་དེ་བོད་ནང་དངོས་སུ་ལག་བསྟར་བྱས་ཡོད་པ་མ་ཟད། བོད་གཞིས་ཀ་རྩེ་ཁུལ་དུ་རྒྱ་ནག་གཞུང་གིས་བོད་མི་ཚོར་བཙན་གྱིས་མི་རིགས་མཐུན་སྒྲིལ་སྲོལ་ཡིག་དང་འབྲེལ་བའི་སློབ་གསོ་དང་ཚོགས་འདུའི་རིགས་སྐོང་ཚོགས་བྱེད་བཞིན་ཡོད་པ་གཞིས་ཀ་རྩེའི་གནས་སྡོད་མིང་འབོད་གནང་འདོད་མེད་པའི་བོད་མི་ཞིག་གིས་འདི་གའི་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ཡོད་པ་རེད། གོང་ཞུས་རྒྱ་ནག་གཞུང་གི་འཐབ་ཕྱོགས་གཅིག་གྱུར་ལས་དོན་འགོ་ཁྲིད་ཚོགས་ཆུང་གི་ཚོགས་འདུ་དེའི་ཐོག་བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་འགོ་ཁྲིད་ཝུ་ཡན་ཅེ་ཡིས་བོད་ནང་དུ་༸གོང་ས་ཏཱ་ལའི་བླ་མ་མཆོག་གི་ཤུགས་རྐྱེན་ངན་པ་མེད་པར་བཟོ་དགོས་པའི་སློབ་གསོའི་རིགས་ཁྲིད་སྟོན་དགོས་པར་གཏམ་བཤད་སྤེལ་འདུག་ཀྱང་། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཨཱརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་རྒྱ་ནག་གཞུང་གིས་བོད་མིའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བདེན་པའི་སྟོབས་ཤུགས་ལ་འཇིགས་སྣང་དང་། ཁོང་གི་ཤུགས་རྐྱེན་ལ་བརྟེན་ནས་རྒྱལ་སྤྱིའི་སྟེང་ལ་བོད་དོན་ཐོག་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་སོགས་ཀྱི་དབང་གིས། རྒྱ་ནག་གཞུང་འུ་ཐུག་ནས་ཁོང་ལ་མཚན་སྨད་ཞུས་པ་དང་། ཁོང་གི་བདེན་པའི་སྟོབས་ཤུགས་མེད་པ་བཟོ་ཐབས་བྱེད་བཞིན་ཡོད་པ་འདི་གའི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། ད་ཡིན་ན་རྒྱ་ནག་ནང་ལོགས་ལ་ཡིན་པར་བྱས་ན་རྒྱལ་བ་རིན་པོ་ཆེ་ལ་སྲིད་གཞུང་ཐོག་ནས་རྦད་དེ་ཞེད་སྣང་ཞེ་པོ་ཅིག་ཡོད་རེད། གང་ཡིན་ཟེར་ན། བདེན་པ་དེ་བོད་ལ་ཡོད་རེད། བོད་དེ་དེའི་ཐོག་ནས་རྒྱལ་བ་རིན་པོ་ཆེ་ཐོག་ནས་ཡིན་པ་ན་འཛམ་བུ་གླིང་ནང་ལ་ཤུགས་རྐྱེན་ཤུགས་པོ་ཆེན་པོ་ཞིག་ཡིན་དུས་ཙམ་པ། དེའི་གི་ནུས་པའི་ཐོག་ནས་བོད་པའི་གི་གནས་ཚུལ་རེད། བདེན་མཐའ་དེ་ཚོ་རེད། དེ་ཚང་མ་འཛམ་བུ་གླིང་ནང་ལ་གསལ་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ལྟའི་ཐོག་ལ་ཡིན་པར་བྱས་ན་འདི་ལ་རྦད་དེ་འཛམ་བུ་གླིང་ཐོག་ནས་རྦད་དེ་རྒྱབ་སྐྱོར་ཤུགས་ཆེན་པོ་ཞིག་སླེབས་བསྡད་ཡོད་རེད། དེ་སླེབས་དུས་ཙམ་པ་དེ་ལ་ད་ཁ་གཏད་བཅག་ཡ་ཆེད་དུ་ལ་ད་ལྟ་རྒྱ་ནག་སྲིད་གཞུང་གི་འཆར་གཞི་དེ་ག་རེ་བཀོད་ཡོད་རེད་ཟེར་ན། ད་ལྟ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཡས་དང་དེ་མ་འགྲིག་པ་དང་དེ་འདྲའི་མི་མང་ལ་བཀོད་ཇུས་དེ་འདྲ་བྱས། ལྷག་པར་དུ་ད་དེ་འདྲའི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་བཞིན་པ་དང་ངོ་རྒོལ་བྱེད་ཀྱི་ཡོད་རེད་དེ། ཡིན་ནའི་རྒྱལ་བ་རིན་པོ་ཆེ་ཡང་སྲིད་དེ་ཁོང་ཚོས་ཀྱི་འདེམས་ཡས་ཀྱི་ཐབས་ཤེས་བྱས་བསྡད་ཀྱི་ཡོད་རེད། དེ་འདྲའི་བྱེད་དུས་ཙམ་པ་ད་ག་ཟིག་གིས་རྒྱ་ནག་སྲིད་གཞུང་ཐོག་ལ་ཡིན་པར་བྱས་ན་རྒྱལ་བ་རིན་པོ་ཆེ་ལ་ཞེད་སྣང་ཞེ་པོ་ཅིག་བྱེད་དགོས་རྒྱུ་མཚན་དེ་གཙོ་བོ་ག་རེ་ཟེར་ན། བོད་པའི་གི་གནད་དོན་དེ་བདེན་པ་དེ་ཡིན་པ་དེ་ཁུངས་སྐྱེལ་ར་སྤྲོད་ཤུགས་ཆེན་པོ་ཅིག་ང་ཚོས་ག་ནས་ཐོག་ནས་བྱེད་ཐུབ་དགོས་རེད་ཟེར་ན། འཛམ་བུ་གླིང་ཐོག་རྒྱབ་སྐྱོར་རག་ཡ་དེ་རྒྱལ་བ་རིན་པོ་ཆེ་ཐོག་ནས་རག་ཐུབ་པ་དེ་དེའི་གནད་དོན་དེར་ཆགས་བསྡད་ཡོད་རེད་གསུངས་འདུག་ཡང་ད་ཐེངས་ལྷ་སར་འཚོགས་པའི་རྒྱ་ནག་གཞུང་གི་འཐབ་ཕྱོགས་གཅིག་གྱུར་ལས་དོན་འགོ་ཁྲིད་ཚོགས་ཆུང་གི་ཚོགས་འདུ་ལ་དཔྱད་ཞིབ་བྱས་པའི་ཁྲོད། མི་རིགས་མཐུན་སྒྲིལ་དང་ཆིག་སྒྲིལ་ལ་ཁ་གཡར་ཏེ། བོད་རིགས་ཞེས་པའི་ཐ་སྙད་ཀྱི་ཚབ་ཏུ་ཀྲུང་གོའི་མི་རིགས་ཞེས་པའི་ཐ་སྙད་བཀོལ་སྤྱོད་བྱས་ཡོད་པ་འདི་ནི་ཆབ་སྲིད་ཀྱི་ཐོག་ནས་གལ་འགངས་ཆེན་པོ་ཆགས་ཡོད་པ་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་ནག་ཁོ་རང་ཚོའི་གི་དམིགས་ཡུལ་གཙོ་ཆེ་ཤོས་དེ་རྒྱ་ནག་དེ་ཁོ་རང་ཚོའི་གི་ད་ས་ཁོངས་འཇུས་བསྡད་པ་དེ་ཚོ་གང་ཚང་ཅིག་གོང་བུ་གཅིག་ལ་ཉར་བསྡད་ཡ་གི་དེ་འདྲའི་གི་དམིགས་ཡུལ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ནང་ལོགས་ནས་འཐབ་རྩོད་བྱེད་བསྡད་མཁན་ད་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་དེ་ཚོ་གང་ཚང་གི་ཨ་ནི་དེ་ངོ་བོ་དེ་ཚོ་མེད་པ་བཟོ་ཡ་མེད་ན། ད་ད་ལྟ་དེ་གོང་དུ་ཞུས་པ་ཡིན་ན་ད་ཀྲུང་གོ་རན་འདྲ་བོ་ཅིག་ད་རྒྱ་ནག་དེ་ད་ཀྲུང་གོ་གི་མི་རིགས་འདྲ་བོ་ཅིག་ཆགས་པ་ཡིན་མེད་ན། ང་ཚོ་བོད་རིགས་ལ་ད་དེ་ཚོ་ཅིག་དྲི་བ་དེ་མེད་པ་ཆགས་པ་ཡིན་མེད་ན། ཕལ་ཆེར་ཅིག་ཨ་ནི་དེ་བདེ་འཇགས་དང་དེ་འདྲའི་ཅིག་ཕན་ཐོགས་ཀྱི་རེད་ཟེར་ཅིག་དེ་སྔོན་མའི་གི་བགྲོ་གླེང་མང་པོ་ཞེ་པོ་ཅིག་ཡོད། དེ་ནས་ནི་བརྟེན་བྱས་བྱས་ཨ་ནི་དེ་འདྲའི་ཅིག་ལམ་ཕྱོགས་ཕྱོགས་ལ་འགྲོ་གི་མེད་ན་ཟེར་ཅིག་དེ་འདྲའི་འདྲ་བོ། ཕྱི་ལོ་2018་ལོ་ནས་བཟུང་བོད་ནང་རྒྱ་ནག་གཞུང་གི་འཐབ་ཕྱོགས་གཅིག་གྱུར་གྱི་ལས་ཀ་བྱེད་ཕྱོགས་ཐད་འགྱུར་བ་ཆེན་པོ་བཏང་ཡོད་པ་མ་ཟད། མི་རིགས་ཁག་གི་ལས་དོན་གྱི་ལས་ཁུངས་ཟེར་བ་དང་ཆོས་ལུགས་ཀྱི་ལས་དོན་ལས་ཁུངས་ཟེར་བ་སོགས་ཆ་ཚང་ད་སྐབས་འཐབ་ཕྱོགས་གཅིག་གྱུར་གྱི་སྟངས་འཛིན་འོག་གནས་ཤིང་། བོད་ནང་ཆོས་ལུགས་ཀྱི་ལས་དོན་ཁག་ལ་སྔར་ལས་ལྷག་པར་དམ་དྲག་ནན་པོ་བྱས་ཡོད་པ་མ་ཟད། བོད་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་ཙམ་མིན་པར། མི་རིགས་ཀྱི་ངོ་བོ་དང་གོམས་གཤིས་ཆ་ཚང་དམར་ཤོག་གི་ལྟ་བ་ལ་བསྒྱུར་ཐབས་བྱེད་བཞིན་ཡོད་པ་ཉམས་ཞིབ་པ་པད་མ་རྒྱལ་ལགས་ཀྱིས་བརྗོད་ཡོད་པ་རེད། གཞན་ཡང་བོད་རང་སྐྱོང་ལྗོངས་ཀྱི་མི་རིགས་མཐུན་སྒྲིལ་སྲོལ་ཡིག་ཟེར་བ་དེ་འདི་ལོ་སྤྱི་ཟླ་དང་པོའི་ཚེས་11་ཉིན་བོད་རང་སྐྱོང་ལྗོངས་མི་དམངས་འཐུས་མི་ཚོགས་ཆེན་སྐབས་11་པའི་ཚོགས་འདུ་ཟེར་བའི་ཐོག་གཏན་འབེབས་བྱས་ཏེ། འདི་ལོ་སྤྱི་ཟླ་ལྔ་པའི་ཚེས་1་ཉིན་དངོས་སུ་ལག་བསྟར་བྱས་ཡོད་པ་དང་། མི་རིགས་མཐུན་སྒྲིལ་སྲོལ་ཡིག་ཟེར་བ་དེ་བཞིན་སྤྱིའི་རྩ་དོན་དང་ལས་འགན་འགན་འཁྲི། དྲིལ་བསྒྲགས་སློབ་གསོ་ལ་སོགས་པའི་ལེའུ་བརྒྱད་ལ་དབྱེ་འདུག་ བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལེགས་སྨོན་ཡིན། རྒྱ་གར་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་ལགས་མོན་རྟ་དབང་ལ་གཟིགས་སྐོར་དུ་ཕེབས་ནས། འབུམ་ལ་ས་ཁུལ་ནི་བོད་དང་རྒྱ་གར་གྱི་ས་མཚམས་ཡིན་པ་གསལ་སྟོན་གནང་འདུག། ཉེ་ཆར་བོད་དང་རྒྱ་གར་གྱི་ས་མཚམས་སུ་རྒྱ་དཀར་ནག་གི་མཐའ་སྲུང་དམག་མིའི་བར་འཁྲུག་འཛིང་ཤོར་ནས་ས་མཚམས་དཀའ་རྙོག་འཕྲད་བཞིན་པའི་སྐབས་འདིར། རྒྱ་གར་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་ལགས་མོན་རྟ་དབང་ཁུལ་དུ་གཟིགས་སྐོར་ལ་ཕེབས་ནས། འབུམ་ལ་ས་གནས་སུ་རྒྱ་གར་གྱི་དམག་མིའི་དཔོན་རིགས་རྣམས་ལ་ཐུག་འཕྲད་གནང་སྟེ། རྒྱ་གར་གྱི་དམག་མིའི་སྙིང་སྟོབས་ལ་བསྔགས་བརྗོད་གནང་བའི་ཐོག། ས་མཚམས་དེ་ནི་བོད་དང་རྒྱ་གར་གྱི་ས་མཚམས་ཤིག་ཡིན་པ་དང་། བོད་དེ་རྒྱ་ནག་གཞུང་གིས་བཙན་བཟུང་བྱས་པའི་ས་ཁུལ་ཞིག་ཡིན་པ་ལོ་རྒྱུས་ཀྱི་ཐོག་ནས་གསལ་བོ་ཡིན་པ་གསུངས་འདུག། རྒྱ་གར་ཨ་རུ་ན་ཅལ་མངའ་སྡེ་དེ་བཞིན་རྒྱ་གར་གྱི་ཤར་ཕྱོགས་མངའ་སྡེ་ཞིག་ཡིན་པ་དང་། རྒྱ་ནག་གཞུང་གིས་ས་ཁུལ་དེ་ནི་བོད་ཀྱི་ལྷོ་ཕྱོགས་ས་ཁུལ་ཡིན་པ་དང་། དེ་རྒྱ་ནག་གི་བདག་དབང་ཡོད་ལུགས་བཤད་བཞིན་པ་རེད། ཕྱི་ལོ་1962ལོར་ས་མཚམས་ཀྱི་དོན་དུ་རྒྱ་དཀར་ནག་གཉིས་ཀྱི་བར་ལ་དམག་འཁྲུག་བྱུང་ནས། རྒྱ་གར་གྱི་དམག་མི་སྟོང་ཕྲག་མང་པོ་ཞིག་གི་ཚེ་སྲོག་ཤོར་ཡོད་པ་རེད། དེ་ནས་བཟུང་ཨ་རུ་ན་ཅལ་མངའ་སྡེའི་ས་མཚམས་ཁུལ་ནི། རྒྱ་གར་གྱི་དཔོན་རིགས་སུ་འདྲ་ཞིག་ཕེབས་པ་ཡིན་ན་ཡང་རྒྱ་ནག་གཞུང་གིས་སྐྱོན་བརྗོད་བྱེད་བཞིན་ཡོད་པ་རེད། དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་17པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་དགུང་གྲངས་35ལ་ཕེབས་པའི་སྐུའི་འཁྲུངས་སྐར་ནིའུ་ཡོག་ཁུལ་དུ་སྲུང་བརྩི་བྱས་འདུག། སྤྱི་ཟླ་6པའི་ཚེས་27རེས་གཟའ་ཉི་མའི་ཉིན། ཀརྨ་སྲི་ཞུ་ཚོགས་པས་གོ་སྒྲིག་བྱས་ཏེ། ནིའུ་ཡོག་ཁུལ་གྱི་ཁུན་སི་ས་གནས་སུ་ཡོད་པའི་ཤར་བ་དགོན་པའི་ནང་དུ། དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་17པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་དགུང་གྲངས་35ལ་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་གནང་འདུག། འཁྲུངས་སྐར་མཛད་སྒོའི་ཐོག་མར་སྐུ་པར་གདན་འདྲེན་བྱས་ཤིང་དགེ་འདུན་པ་རྣམས་ཀྱིས་ཞབས་བརྟན་གསོལ་འདེབས་གསུངས་ཤིང་། ཀརྨ་སྲི་ཞུ་ཚོགས་པའི་རྒྱུན་ལས་འཕྲིན་ལས་ལགས་ཀྱིས་འཁྲུངས་སྐར་འདི་གོ་སྒྲིག་བྱེད་ཕྱོགས་སྐོར་གསུངས་པའི་ནང་། ནིའུ་ཡོག་ཁུལ་དུ་2011ལོ་ནས་བཟུང་བོད་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་འདུ་འཛོམས་ཀྱིས་འཁྲུངས་སྐར་གཟབ་རྒྱས་ཞུ་སྲོལ་ཡོད་ན་ཡང་། ད་ལོ་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་མི་མང་པོ་ཞིག་འདུ་འཛོམས་བྱས་ནས་འཁྲུངས་སྐར་གཏོང་རྒྱུ་ཁག་པོ་ཡིན་པས། འཁྲུངས་སྐར་སྟབས་བདེ་ཞིག་གི་མཛད་སྒོའི་ཐོག་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དང་ཤར་བ་ཚོགས་པ། འབྲུག་པ་ཚོགས་པའི་ཚོགས་གཙོ་སོགས་གདན་འདྲེན་བྱས་ནས་མི་མང་གི་ཚབ་མཚོན་བྱས་ནས་འཁྲུངས་སྐར་གོ་སྒྲིག་བྱས་ཡོད་པའི་སྐོར་འགྲེལ་བརྗོད་གནང་འདུག། དེ་ཡང་ཀརྨ་སྲི་ཞུ་ཚོགས་པའི་ངོ་དེབ་བརྒྱུད་ནས་འཁྲུངས་སྐར་གྱི་མཛད་སྒོ་ཐད་གཏོང་གནང་འདུག། ཡང་སྐུ་མགྲོན་གཙོ་བོ་བླ་མ་ཚེ་དབང་ལགས་ཀྱིས་དཔལ་རྒྱལ་བ་ཀརྨ་པ་མཆོག་བོད་ནས་རྒྱ་གར་ལ་ཕེབས་ཏེ། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན་བསླབ་པ་སློབ་གཉེར་མཛད་ཡོད་པའི་རྣམ་ཐར་སྙིང་བསྡུས་ཤིག་ངོ་སྤྲོད་གནང་ཞིང་། རྒྱལ་བ་ཀརྨ་པ་མཆོག་གིས་གཞིས་བྱེས་གཉིས་ཀར་བཀའ་བརྒྱུད་སྨོན་ལམ་ཆེན་མོ་དང་དགུན་ཆོས། དགོན་པའི་སློབ་གཉེར་སོགས་ལ་ལམ་སྟོན་གནང་བ་སོགས། བོད་མི་རིགས་ཀྱི་རིག་གནས་ཐོག་ལ་མཛད་རྗེས་རླབས་ཆེན་བཞག་གནང་པ་དང་། བོད་ནང་དུ་རྒྱལ་བ་ཀརྨ་པ་མཆོག་གི་སྐུའི་འཁྲུངས་སྐར་གྱི་ཉིན་མོ། རྩི་ཤིང་འདེབས་འཛུགས་དང་ཉམ་ཐག་ལ་རོགས་རམ་བྱས་པ་སོགས་གནང་གི་ཡོད་པའི་སྐོར་འགྲེལ་བརྗོད་གནང་འདུག། རྒྱ་ནག་གཞུང་གིས་2019ལོར་བོད་ནང་དུ་ཡུལ་སྐོར་སྤྲོ་འཆམ་མི་གྲངས་འབུམ་400བརྒལ་བ་འབྱོར་ཡོད་པའི་གནས་ཚུལ་སྤེལ་འདུག་ཀྱང་། བོད་གནས་ཉམས་ཞིབ་པ་ཚོས་བོད་ནང་རྒྱ་མི་གནས་སྤོར་བྱེད་རྒྱུའི་སྲིད་ཇུས་ཤིག་ཡིན་པ་འགྲེལ་བརྗོད་བྱས་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་རྡ་རམ་ས་ལ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། སྤྱིར་རྒྱ་ནག་གཞུང་གིས་དཔལ་འབྱོར་འཕེལ་རྒྱས་དང་། མི་རིགས་མཐུན་སྒྲིལ་སོགས་ཀྱི་སྲིད་ཇུས་འོག་བོད་ནང་ལོ་རེ་བཞིན་རྒྱ་ནག་ནས་ཡུལ་སྐོར་བ་དུ་མ་ཞིག་སླེབས་ཀྱི་ཡོད་པ་མ་ཟད། འདི་ཚེས་28རེས་གཟའ་ཉི་མའི་ཉིན་ཀྲུང་གོའི་བོད་ལྗོངས་ཟེར་བའི་གནས་ཚུལ་སྤེལ་བ་ལྟར་ན། ཕྱི་ལོ་2019ལོར་བོད་ནང་དུ་ཡུལ་སྐོར་བ་མི་གྲངས་འབུམ་400བརྒལ་བར་འབྱོར་ཡོད་པ་འཁོད་འདུག་ཅིང་། བོད་དུ་འབྱོར་བའི་རྒྱ་རིགས་ཚོ་བོད་མིའི་ལྷན་དུ་གཉེན་སྒྲིག་བྱས་ཚེ་མི་རིགས་མཐུན་སྒྲིལ་གྱི་གཟེངས་བསྟོད་ཅེས་པ་སྤྲོད་སྲོལ་ཡོད་པ་བཞིན། ལྷ་སའི་ཉེ་འཁོར་དུ་ཡོད་པའི་ཆུ་ཤུར་རྫོང་ཚ་ར་ཤང་དཔལ་གླིང་གྲོང་ཚོ་རུ་ད་ཆ་རྒྱ་རིགས་དང་བོད་རིགས་གཉིས་བཟའ་ཚོར་གྱུར་བའི་མི་རིགས་མཐུན་སྒྲིལ་གྱི་ཁྱིམ་ཚང་21ཡོད་པ་རྒྱ་ནག་གཞུང་གིས་ཕྱིར་བསྒྲགས་བྱས་འདུག། དེའི་ཐད་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས། སྤྱིར་བཏང་མི་རིགས་མཐུན་སྒྲིལ་ཟེར་བའི་ཐ་སྙད་དེ་སྙན་པོ་ཞིག་ཡོད། འོན་ཀྱང་རྒྱ་ནག་གཞུང་གི་མི་རིགས་མཐུན་སྒྲིལ་ཟེར་བའི་ཐབས་ཇུས་དེ་ནི་ཧ་ཅང་གི་སྲིད་ཇུས་ངན་པ་ཞིག་ཡིན་པ་མ་ཟད། སྲིད་ཇུས་འདི་ལྟ་བུའི་བརྒྱུད་ནས་བོད་ས་ཡོངས་རྫོགས་རྒྱ་ནག་ཅན་དུ་བསྒྱུར་ཐབས་བྱེད་བཞིན་ཡོད་པ་འདི་གའི་རླུང་འཕྲིན་ཁང་ལ་བརྗོད་ཡོད་པ་རེད། དེའི་སྲིད་ཇུས་དེ་ག་རེ་རེད་ཟེར་ན། བོད་མཐོ་སྒང་གི་ས་ཆ་དེ་དམག་གི་ཡུལ་ལ་བསྒྱུར་ཡས་དང་། བོད་ཀྱི་ཆོས་དང་རིག་གཞུང་དང་སྐད་ཡིག་དེ་ཚོ་ཚང་མ་རྦད་དེ་རྒྱ་གི་ནང་བསྒྱུར་ཡས་ཅིག་དེ་འདྲས་ཀྱི་ཐབས་ཤེས་ཅིག་རེད། དེ་གང་ཡིན་ཟེར་ན། དེ་འདྲས་ཀྱི་ད་ལྟ་བར་དུ་རྦད་དེ་ལོ་60ལྷག་ཙམ་བོད་དེ་རྒྱ་མིའི་གི་བཙན་འཛུལ་ནང་བསྡད་ཡོད་རེད་དེ། ཁོ་ཚོའི་གི་དྲག་གནོན་ཐོག་ནས་རྦད་དེ་མནན་བསྡད་ཡོད་རེད་དེ། ཡིན་ནའི་བོད་དེ་ཁོ་ཚོ་ལ་ཐོབ་ཡོད་རེད་ཟེར་ན་ཐོབ་ཡོད་མ་རེད། དེ་ག་རེ་གི་རྐྱེན་དེ་ག་རེ་ཟེར་ན། བོད་མི་ཚང་མས་རྒྱལ་བ་རིན་པོ་ཆེ་ལ་དད་པ་དང་ཆོས་དང་རིག་གཞུང་དང་ང་རང་ཚོའི་སྐད་ཡིག་དེ་ཚོ་ལ་སྲུང་བརྩི་ཡག་པོ་ཞུ་ཆོག་པའི་གི་དེ་ནུས་པ་དེ་ཆགས་བསྡད་ཡོད། དེ་ནུས་པ་དེ་ཁོ་ཚོས་མེད་པ་བཟོ་ཡའི་ཆེད་དུ་ལ་ད་མི་རིགས་མཐུན་སྒྲིལ་ཟེར་བྱས་བེད་སྤྱོད་བྱས་ནི་ལ། བོད་པའི་གི་ས་དེ་རྒྱ་ལ་བསྒྱུར་ཡས་དང་། དེའི་ནང་ལོགས་ལ་རྒྱ་མི་གི་ཧན་མི་རིགས་དེ་འདྲ་མང་པོ་ཅིག་ཁྲིད་ཡོང་ཡས་དང་། བོད་པའི་མི་དེ་གྲངས་ཉུང་མི་རིགས་ལ་བཟོ་ཡས་ཀྱི་འབད་བརྩོན་ཞིག་རེད། དེ་ཡིན་ཙང་དེ་ལ་ང་ཚོས་མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱི་ཡོད། ཡང་གོང་ཞུས་རྒྱ་ནག་གཞུང་གིས་བཏོན་པའི་གནས་ཚུལ་དེའི་ནང་། 2019ལོར་བར་བོད་ཀྱི་ལྷ་ས་གྲོང་ཁྱེར་དང་གཞིས་ཀ་རྩེ་གྲོང་ཁྱེར་གཉིས་ནི་རྒྱལ་ཡོངས་མི་རིགས་མཐུན་སྒྲིལ་ཡར་ཐོན་གྱི་དཔེ་སྟོན་གྲོང་ཁྱེར་ལ་གསོལ་སྟོན་བྱས་འདུག་པ་མ་ཟད། རྒྱ་ནག་གཞུང་གིས་དབྱེ་བའི་བོད་རང་སྐྱོང་ལྗོངས་ཟེར་བའི་ནང་གཟེངས་བསྟོད་ཐོབ་པའི་མི་རིགས་མཐུན་སྒྲིལ་གྱི་དཔེ་བཟང་མཉམ་སྡེབ་1649་དང་དཔེ་བཟང་མི་སྒེར་2459་བྱུང་ཡོད་པ་གནས་ཚུལ་སྤེལ་འདུག་འོན་ཀྱང་མི་རིགས་མཐུན་སྒྲིལ་གྱི་ལམ་ནས་རྒྱ་མི་དང་བོད་མི་གཉིས་མཉམ་དུ་བསྲེས་པ་ལ་སོགས་པའི་བོད་མིའི་བསམ་བློ་དང་ལྟ་བ་ཁ་ལོ་བསྒྱུར་ཐབས་ཀྱི་སྲིད་བྱུས་རབ་དང་རིམ་པར་སྤེལ་མུས་ཡིན་ཞིང་། རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་པད་མ་རྒྱལ་ལགས་ཀྱིས། 2008་ལོར་བོད་ནང་ས་བྱི་ཞི་རྒོལ་ཆེན་པོ་བྱུང་བ་ནས་བཟུང་རྒྱ་ནག་གཞུང་གིས་བོད་ས་ཡོངས་རྫོགས་ཐབས་ཇུས་དང་ལྡན་པའི་ངང་དབང་བསྒྱུར་བྱེད་འགོ་བཙུགས་ཡོད་ཅིང་། དེ་ཡང་དབུལ་སྐྱོབ་ཟེར་བའི་སྲིད་བྱུས་འོག་ད་ཆ་བོད་མི་མང་པོ་ཞིག་གི་ཉིན་རེའི་འཚོ་བ་རྒྱ་ནག་གཞུང་ལ་མ་བརྟེན་ཀ་མེད་དུ་འགྱུར་བཞིན་ཡོད་པ་འགྲེལ་བརྗོད་གནང་སོང་། ཁ་སང་དེ་རིང་ག་འདྲ་ཅིག་ཆགས་འདུག་ཟེར་ན། ཉི་མ་རེ་རེ་གི་འཚོ་བ་རོལ་སྟངས་ཚང་མ་རྒྱལ་ཁབ་ཀྱི་རོགས་སྐྱོར་གྱི་རྣམ་གྲངས་མེད་ན་ཅང་འགྲོ་ས་མེད་ཨ། ད་རང་ཁ་རང་གསོ་བྱེད་ཡག་གི་ཁོར་ཡུག་དང་འཚོ་བ་གི་ཆ་རྐྱེན་དང་འདི་ཚང་མ་ཨ་ནི་ཁོ་རང་ཚོ་མེད་པ་ཟིག་ཡོང་གོ་བ་ར། དེ་ཚིག་དེ་ག་ལ་འདི་འདྲ་བཤད་གོ་ནོ། ད་དུས་རབས་གསར་བ་གི་རྒྱལ་གཅེས་རིང་ལུགས་ཀྱི་སློབ་གསོ་ད་འདི་དགོན་པ་ཁག་ནང་ད་སྔོན་མ་ནས་ལས་ཡོད་རེད། མོ་ཀྲུའུ་ཞི་ཁ་ཐུག་ནས་ལས་ཡོད་ད་ཡོད་རེད། ད་ཡིན་ནའང་ད་ལྟ་དང་མ་འདྲ་བ་ད་ལྟ་ཡིན་ན། གཞི་རིམ་གྱི་མང་ཚོགས་ལྷག་པར་དུ་སློབ་གྲྭ་ལྷག་པར་དུ་གཞོན་སྐྱེས་ཀྱི་བསམ་བློ་གི་ནང་ལ་ཨ་ནི་ཁོ་རང་ཚོ་གུང་ཁྲན་ཏང་ཁོ་རང་གི་ཆབ་སྲིད་ཀྱི་ལྟ་བ་དང་ལངས་ཕྱོགས་འདི་ཨ་ནི་གཏིང་ཟབ་པོ་ལ་ཟུག་དགོས་ཡ་ལ་ཡ་དེ་ཁོ་རང་ཚོ་གི་བཤད་རྒྱུ་རེད་བ། གཞན་ཡང་རྒྱ་ནག་གཞུང་གིས་བོད་ནང་འཛུགས་སྐྲུན་ལས་གཞི་དང་མེ་འཁོར་ལྕགས་ལམ་གསར་འཛུགས་བྱས་པ་སོགས་ཀྱི་དབང་གིས་བོད་ནང་དུ་རྒྱ་མིའི་མི་འབོར་སྤོ་བཤུད་བྱེད་རྒྱུའི་ཐད་སྟབས་བདེ་རུ་ཕྱིན་ཡོད་ལ། ལོ་རེ་བཞིན་བོད་ནང་དུ་རྒྱ་རིགས་ལས་ཀ་འཚོལ་མཁན་དང་རྒྱ་མི་ཚོང་པའི་གྲངས་འབོར་ཇེ་མང་དུ་འགྲོ་བཞིན་ཡོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལྷ་མོ་ནས་ཡིན། སྤྱི་ལོ་2021་ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུའི་ཆེད་དུ་བོད་མི་ཁག་ཅིག་གིས་སྣེ་ཁྲིད་འོག་དམངས་གཙོའི་ལས་འཆར་ཞེས་པ་ཞིག་འགོ་འཛུགས་བྱས་འདུག་དེ་ཡང་དེ་སྔ་སུད་སི་དང་ཨོ་སི་ཀྲེ་ལི་ཡ་སོགས་སུ་ལམ་ལྷོང་བྱུང་བའི་དྲ་ལམ་འོས་བསྡུའི་ཐབས་ལམ་ཞེས་པ་དཔེ་བླངས་ནས། བོད་མི་ཚོས་འོས་བསྡུ་དང་འབྲེལ་བའི་གནད་དོན་ཐད་ལ་གོ་རྟོགས་སྤེལ་བ་དང་། འཁྱོག་བཤད་མེད་པར་འོས་མི་ངོ་སྤྲོད་བྱ་རྒྱུ་སོགས་ཀྱི་ཆེད་དུ་ཡིན་པ་དང་། ལས་འཆར་དེའི་ཚོགས་མི་སུད་སི་ནང་བཅའ་བཞུགས་བཀྲས་མཐོང་དབང་པོ་ལགས་ཀྱིས་མང་ཚོགས་ནས་དྲི་བ་གང་མང་ཞིག་གནང་བའི་རེ་བ་གནང་གི་ཡོད་པ་འདི་ག་རླུང་འཕྲིན་ཁང་ལ་གསུངས་བྱུང་། དྲ་ཐོག་གི་སྡིངས་ཆ་དེའི་ཐོག་ནས་བོད་ཕྱི་ནང་གཉིས་སུ་ཡོད་པའི་བོད་མི་ཚང་མས་རང་གི་འདོད་མོས་ཡོད་པའི་བརྗོད་གཞི་དང་། དྲི་བ་ཁག་གནང་རྒྱུའི་རེ་སྐུལ་དང་། མཐའ་མའི་དྲི་བ་ཁག་དྲ་ཐོག་གི་སྡིངས་ཆ་བརྒྱུད་ནས་དབུས་འོས་བསྡུ་ལྷན་ཁང་གིས་2021་ལོའི་འོས་བསྡུའི་སྐོར་གཞུང་འབྲེལ་གསལ་བསྒྲགས་གནང་བའི་རྗེས་སུ་དྲ་ཐོག་ནས་གཟིགས་ཐུབ་ཀྱི་ཡོད་པ་རེད་འདུག་རྩ་བའི་ཆ་ནས་ཕྱི་ལོ་2021་ལོའི་སྲིད་སྐྱོང་འོས་བསྡུ་ཆེན་མོའི་སྐབས་དེ་སྔ་དང་མི་འདྲ་བར། བོད་མིའི་ཚོགས་པ་སྐྱིད་སྡུག་ཁག་གིས་འོས་མིའི་མཚན་གཞུང་བཏོན་ཆོག་གི་མེད་པ། དབུས་བོད་མིའི་འོས་བསྡུའི་སྒྲིག་གཞིའི་ནང་གསར་དུ་བཀོད་ཡོད་པ་རེད། དྲ་ལམ་འོས་འཕེན་གྱི་རྣམ་དཔྱོད་ལྡན་པའི་བོད་ཀྱི་འོས་མི་ཞེས་པའི་ལས་འཆར་ཚོགས་པ་འདི་ནི་ཆབ་སྲིད་དང་། ཚན་རིག་ལོ་རྒྱུས། སེམས་ཁམས་རིག་པ། འགྲོ་བ་མིའི་ཐོབ་ཐང་སོགས་ཀྱི་སྐོར་ལ་ཤེས་ཡོན་གྱི་རྒྱབ་ལྗོངས་གང་ལེགས་ཡོད་པའི་བོད་མི་ཁག་ཅིག་གིས་སྣེ་ཁྲིད་གནང་བའི་ལས་འཆར་ཞིག་ཡིན་འདུག་ད་ལོ་དབྱར་རྩྭ་དགུན་འབུའི་སྐྱེ་ཚད་དང་རིན་གོང་སོགས་ཀྱི་གནས་སྟངས་ཧ་ཅང་སྐྱོ་བོ་ཡིན་པས། བོད་མི་ཚོའི་ཡོང་སྒོ་ནི་ཟོག་འཚོ་བ་ལ་བརྟེན་དགོས་པར་ཐུག་ཡོད་པ་རེད། ཡིན་ན་ཡང་རྒྱ་ནག་གཞུང་གིས་འབྲོག་དམངས་གྲོང་སྡེ་ཅན་དུ་བསྒྱུར་བའི་སྲིད་ཇུས་ཀྱིས་འབྲོག་པ་མང་བོ་ཞིག་ལ་ཟོག་མེད་པའི་དཀའ་ངལ་འཕྲད་བཞིན་ཡོད་པ་རེད་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་སྟག་ལྷ་རྒྱལ་ལགས་ཀྱིས་ཕྱོགས་བསྒྲིགས་བྱས་ཏེ་སྙན་སེང་ཞུས་པ་ཞིག་ལ་གསན་གཟིགས་གནང་རོགས། གར་ཚོམས་ཤིག་གི་ནང་དུ། ཀ་ཡེ་དབྱར་རྩྭ་དགུན་འབུ་དྲིན་ཆེན་པོ། ཁ་སང་དེ་རིང་ཕ་མའི་ཁ་མ་ཡིན་ཅེས་པ་ནང་བཞིན། ཕ་མའི་ཁ་མར་ཁྱེར་བའི་དབྱར་རྩྭ་དགུན་འབུའི་བཀའ་དྲིན་ལ་བརྟེན་ནས་བོད་མི་མང་བོ་ཞིག་དང་བོད་ཁུལ་དང་བོད་ཁུལ་ཉེ་འཁོར་གྱི་རྒྱ་རིགས་དང་ཧུའེ་རིགས་མང་བོ་ཞིག་གི་འཚོ་བའི་གནས་སྟངས་ཤིན་ཏུ་ནས་ཇེ་བཟང་ལ་སོང་ཡོད། འོ་ན་དབྱར་རྩྭ་དགུན་འབུ་ཟེར་བ་དེའི་གྲུབ་ཚུལ་ཅི་ཞིག་ཡིན་ནམ་ཞེ་ན། དབྱར་རྩྭ་དགུན་འབུ་ནི་དམིགས་བསལ་གྱི་འབུ་སྲིན་ཞིག་དང་། འབུ་ཕྲ་སྲིན་རིགས་ངོ་མ་གཉིས་ཀྱིས་གྲུབ་པའི་སྐྱེ་དངོས་ཀྱི་གཟུགས་ཤིག་ལ་ཟེར་ཞིང་། གོ་བདེ་བར་བཤད་ན། དགུན་ཁའི་དུས་སུ་འབུ་སྲིན་ཞིག་ཡིན་པ་དང་། དབྱར་དུས་ཚུགས་ནས་གནམ་གཤིས་ཀྱི་དྲོད་ཚད་རྒྱས་པ་དང་མཉམ་དུ་སྲིན་རིགས་སུ་གྱུར་ནས་རྩྭ་ཇི་བཞིན་སྐྱེས་པ་རེད། བོད་ཀྱི་སྨན་གཞུང་དུ་དབྱར་རྩྭ་དགུན་འབུ་ལ་རྩྭ་ད་བྱིད་ཟེར་ཞིང་། ཕན་ནུས་ནི་མཁལ་མ་དང་རོ་ཚ་སོགས་གསོ་བྱེད་ཀྱི་སྨན་མཆོག་ཅིག་ཡིན་པ། ཨ་རིའི་གྲོང་ཁྱེར་ནེའུ་ཡོག་ཏུ་ཡོད་པའི་སྨན་པ་དཀོན་མཆོག་ཚེ་བརྟན་ལགས་ཀྱིས་འགྲེལ་བརྗོད་གནང་སོང་། ད་འདི་དབྱར་རྩྭ་དགུན་འབུ་གི་ཆི་ན་གཙོ་བོ་དེ་ཆི་ན་ད་རོ་ཚ་མཁལ་མ་གི་ཁམས་གསོ་བ་དང་ཁམས་དཀར་དམར་གི་ཆ་དེ་ཡར་འཕེལ་ཡ། དེ་གི་ཆི་ན་འདི་ནུས་པ་ཕུན་སུམ་ཚོགས་པ་དང་སྦྱོར་སྡེ་ཟིག་གི་ནང་ད་དབྱར་རྩྭ་དགུན་འབུ་དེ་སོང་རེད། ད་དེ་བོད་ཀྱི་གསོ་བ་རིག་པ་གཙོ་བོ་དེ་ཆི་ན། ད་ལོར་གཙོ་བོ་གནམ་གཤིས་ཀྱི་དབང་གིས་དབྱར་རྩྭ་དགུན་འབུ་སྐྱེས་པ་ཧ་ཅང་མི་བཟང་བ་དང་། དེའི་ཁར་རིན་གོང་ཡང་མི་བཟང་བ། བོད་ནང་གི་བོད་མི་ཕུར་ངེས་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། ད་ལོ་མཚོན་ན་ད་བ་གི་ལོ་ད་15་20་གི་བར་དེ་ཅིག་བྱུང་མ་མྱོང་དེ་མོ་ཟིག་ད་ལོ་མཚོན་ན་མི་ར་གི། བོད་མདོ་དབུས་ཁམས་གསུམ་གྱི་ས་ཁུལ་མང་བོ་ཞིག་ན་དབྱར་རྩྭ་དགུན་འབུ་གཙོ་བོ་ཡིན་པའི་སྨན་རྩྭའི་རིགས་མང་པོ་ཡོད་པས། དེས་བོད་མི་མང་བོ་ཞིག་གི་འཚོ་བར་ཕན་ཐོགས་ཆེན་པོ་ཡོད་པ་མ་ཟད། ས་གནས་དཔལ་འབྱོར་འཕེལ་རྒྱས་ལའང་ཤུགས་རྐྱེན་ཆེན་པོ་ཐེབས་ཡོད་པ་རེད། དབྱར་རྩྭ་དགུན་འབུ་མ་ཧྲ་ནི་ལོ་དེ་ལྡོག་ཕྱོགས་ཆེ་བཤད་ཀྱི་དེ་ནི་མ་རུང་ན་རྫོང་ནས་ད་ཚོང་ར་ད་ས་ཁང་ར་ད་ཚོང་དུ་མི་ཧྲ་ནི་དེ་མོ་ཟིག་རེད། དེ་ནས་མར་སོང་ན་ཚུར་དེ་ནས་མར་སོང་ན་ཞིང་ཆེན་ན་དོན་དང་ན་མགྲོན་ཁང་གཉེར་དགོས་ནོ། ས་ཁང་གཉེར་དགོས་ནོ། ཡང་ཚོང་ལས་གཞན་པ་ཐོག་གཉེར་དགོས་ནོ། གནོད་འཚེ་ཡོད་ནོ་དང་ཨུ་ཟེ་ད་གི་སྤུས་ཀ་ན་ཤེས་ཡིན་འདུག་ནི་དེ་མོ་ཟིག་ཆགས་པས། རྒྱ་ནག་གཞུང་གིས་བོད་ཁུལ་ལ་རོགས་སྐྱོར་མང་བོ་བྱས་ལུགས་དང་བོད་མིའི་འཚོ་བ་ཡར་རྒྱས་སུ་བཏང་ལུགས་ནམ་རྒྱུན་དྲིལ་སྒྲོག་བྱེད་ཀྱི་ཡོད་མོད་ལ། འོན་ཀྱང་བོད་ཁུལ་གྱི་དཔལ་འབྱོར་ཡོང་ཁུངས་གཙོ་བོ་ཞིག་དང་བོད་མིའི་འཚོ་རྟེན་གཙོ་བོ་ཞིག་ནི་དབྱར་རྩྭ་དགུན་འབུ་ཡིན་ཞིང་། དཔེར་ན་ད་ལོ་ལྟ་བུ་ལ་མཚོན་ན་དབྱར་རྩྭ་དགུན་འབུའི་གནས་སྟངས་ཡག་པོ་མེད་སྟབས་བོད་མི་མང་བོ་ཞིག་གི་འཚོ་བར་དཀའ་ངལ་ཡོད་པ་དང་ཡོང་སྒོ་སྒོ་ཟོག་ལ་བརྟེན་དགོས་པ་རེད། ད་དབྱར་རྩྭ་དགུན་འབུ་མི་ས་གི་ད་སོག་ལིང་ད་ཧ་སྐོར་རེད་དོ་ནོ་ཅི་ད་རེད་དེ་ཡིན་འཚོ་བ་རོ་ཆེ་གི་ལ་ཁ་སྲ་བཏང་ན་ད་དང་ད་སྐར་ཁ་སྐྱིད་པོ་མེད་ནི་རང་ཐང་ནི་དོ་ནོ་ཟེར་རེད། ཡིན་ན་ཡང་འདས་པའི་ལོ་མང་གི་སྔོན་ནས་རྒྱ་ནག་གཞུང་གིས་ཁོར་ཡུག་དང་སྐྱེ་ཁམས་སྲུང་སྐྱོབ་ལ་ཁ་གཡར་ནས་འབྲོག་པ་གྲོང་རྡལ་ཅན་དུ་བསྒྱུར་བའི་སྲིད་ཇུས་ཟེར་བ་གཏན་འབེབས་དང་ལག་བསྟར་བྱས་སྟབས། བོད་མི་འབྲོག་པ་མང་བོ་ཞིག་ལ་སྒོ་ཟོག་རྡོག་གཅིག་ཀྱང་མེད་པས། གལ་ཏེ་དབྱར་རྩྭ་དགུན་འབུ་ཡག་པོ་མེད་ཚེ་དེ་ཚོའི་འཚོ་བར་དཀའ་ངལ་ཏན་ཏན་ཡོད་པ་འགྲེལ་བརྗོད་གནང་སོང་། དབྱར་རྩྭ་དགུན་འབུ་འདི་སྤོ་གི་ཅིག་མ་ལུས་ད་ཚོ་ད་ངོ་མ་བཤད་ན་གང་ཁག་མང་སོང་རྒྱུ་རེད། དེ་བཞིན་དུ་རྒྱ་ནག་གཞུང་གིས་དབྱར་རྩྭ་དགུན་འབུ་ལོ་མང་རིང་རྐོ་སློག་བྱས་སྟབས་ཁོར་ཡུག་དང་ལྷག་པར་དུ་རྩྭ་སར་གནོད་པ་ཡོད་ལུགས་བཤད་ནས། ས་ཁུལ་མང་བོར་དབྱར་རྩྭ་དགུན་འབུ་རྐོ་རྒྱུར་བཀག་རྒྱ་བྱས་པ་རེད། ཡིན་ན་ཡང་ལོ་མང་རིང་དབྱར་རྩྭ་དགུན་འབུ་རྐོ་སློག་དང་ཚོང་སྒྱུར་གྱི་ཉམས་མྱོང་ཅན་བོད་མི་ཕུར་ངེས་ལགས་ཀྱིས་དབྱར་རྩྭ་དགུན་འབུ་རྐོ་བ་ཙམ་གྱིས་ཁོར་ཡུག་ལ་གནོད་འཚེ་ཐེབས་པ་ད་བར་དུ་ཚོར་མ་སོང་ཟེར། ད་དབྱར་རྩྭ་དགུན་འབུ་འདི་གི་ད་ཁོར་ཡུག་ག་འབག་བཙོག་ཡེད་པ་གི་དུ་ད་ངོ་མ་བཤད་ན་ཅིག་ས་ཆུ་ར་དེ་གནོད་པ་ཡོད་གི་ཟིག་ད་རེད་འདི་མོ་མང་བོ་ཟིག་བཤད་གི་ཡོད། ད་འདི་དག་འདི་རང་གི་ཅིག་ཉམས་མྱོང་ལྟར་ན་ཁེ་རེ་ཅང་དེ་གནོད་པ་ཆེན་པོ་ཟིག་ཡོད་འདུག་མི་ཤེས་གི། ལོ་ངོ་20་ཡར་སྔོན་དུ་དབྱར་རྩྭ་དགུན་འབུ་རྐང་གཅིག་ལ་རྒྱ་ནག་གི་སྐར་5་ཡིན། ད་ལོ་ནི་དབྱར་རྩྭ་དགུན་འབུའི་རིན་གོང་མི་བཟང་བའི་ལོ་དེ་ཡིན་ཡང་ད་དུང་ཡང་དབྱར་རྩྭ་དགུན་འབུ་ཆེ་བ་རྐང་གཅིག་ལ་རྒྱ་ནག་གི་སྒོར་མོ་24་ཡས་མས་ཡིན་པ་རེད། མི་རྣམ་པས་དབྱར་རྩྭ་དགུན་འབུ་ལ་གསེར་སྙི་མོ་ཞེས་ཁྱད་ཆོས་ཅན་གྱི་མིང་བཏགས་པ་ལས་དབྱར་རྩྭ་དགུན་འབུའི་རིན་གོང་རིན་ཆེན་གསེར་དང་མཉམ་ཡོད་པ་མཚོན་ཡོད་ལ། དེ་བཞིན་དུ་དབྱར་རྩྭ་དགུན་འབུ་བོད་མི་མང་བོ་ཞིག་གི་འཚོ་རྟེན་དུའང་གྱུར་ཡོད་པ་རེད། དེ་རིང་གི་མེ་ལོང་གི་ལེ་ཚན་ནང་དུ་བོད་ཀྱི་གནའ་བོའི་སྟོད་གཞས་དང་ནང་མ་དར་ཁྱབ་བྱུང་བའི་བྱུང་རབས་དང་ད་ལྟའི་ཆར་ཉམས་ཆག་ཇི་ལྟར་འགྲོ་གི་ཡོད་པའི་སྐོར་ལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་ཏེ་རྒྱང་སྲིང་ཞུ་བ་ཞིག་ལ་གསན་གཟིགས་གནང་རོགས། བོད་ཀྱི་གནའ་བོའི་ནང་མ་དང་སྟོད་གཞས་ཀྱི་སྒྱུ་རྩལ་ནི་ཐོག་མར་ལོ་ངོ་300་ཙམ་གྱི་གོང་ལ་བོད་མངའ་རིས་ཕྱོགས་སུ་འགོ་བཙུགས་པ་ཞིག་ཡིན་ཅིང་། རིམ་བཞིན་གཙང་ཕྱོགས་དང་དེ་ནས་བོད་དབུས་ལྷ་ས་ཕྱོགས་སུ་དར་ནས་ལྷ་སའི་ཁོར་ཡུག་དང་སྐད་གདངས་མི་འདྲ་བའི་ཆ་ནས་ཕྲན་བུའི་འགྱུར་བ་ཕྱིན་ནས་བོད་དབུས་ཕྱོགས་སུ་ནང་མ་དང་སྟོད་གཞས་དེ་དར་ཁྱབ་ཆེན་པོ་བྱུང་ཡོད་པ་བོད་ཀྱི་སྒྱུ་རྩལ་གཞས་སྣ་འཁྲབ་སྟོན་སྐོར་ཉམས་ཞིབ་གནང་མཁན་དང་ཐང་སྟོང་གླུ་གར་གྱི་འགན་འཛིན་ཕུན་ཚོགས་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་དོན། སྟོད་གཞས་དང་ནང་མ་གི་གཞས་ཚིག་དེ་ཚོ་སྐབས་དེ་དུས་ནས་བྱས་ནས་ཨ་ནི་དར་ཁྱབ་དཔེ་ཆེན་པོ་ཕྱིན་ཤག་ད་ཨ་ཇོ་རྣམ་རྒྱལ་གྱི་གཡས་གཡོན་གྱི་ཨ་ཇོ་རྣམ་རྒྱལ་སྔོན་ལ་བར་ཆད་ཡོད་ས་རེད། ཨ་ནི་ཨ་ཇོ་རྣམ་རྒྱལ་གཡས་གཡོན་དུ་བ་ལ་དེ་ནི་ག་ལ་གང་འཚམ་བྱས། ཨ་དེ་ཨ་ཇོ་རྣམ་རྒྱལ་གྱི་གཞས་མ་དེ་ཚོས་ཨ་ནི་ཡག་པོ་བྱས། དབུས་ཀྱི་གཞས་བཏང་མཁན་དཔེར་ན་སྤོ་རོག་ལམ་པ་དང་ཞུ་མིན་ལམ་པ་དང་རྨ་བྱ་ལམ་པ་ཁོ་ཚོ་གསུམ་བྱུང་བ་རེད། ཁོ་ཚོ་གསུམ་དཔེ་མི་སྲིད་པ་ཡག་པོ་བྱུང་བ་རེད། ད་གང་ཚེ་སྐབས་དེ་དུས་ཀྱི་དུས་ཚོད་རེད་ད། ད་ཡིན་ན་འདི་ག་བ་ཁྱབ་ཡོད་རེད་ཟེར་ན་དབུས་ཁུལ་ལ་མ་གཏོགས་ད་ཁམས་ཨ་མདོ་ལ་ཕལ་ཆེར་དེ་སྐབས་དེ་དུས་ད་འགྲོ་སྐྱོད་བདེ་བོ་ཡོད་མ་རེད་ལ་ཞེ་པོ་ཁྱབ་གདལ་བྱུང་ཡོད་མ་རེད། ནང་མ་ཞེས་པའི་ཐ་སྙད་དེའི་བྱུང་རབས་བཤད་སྲོལ་གཉིས་ཡོད་ཀྱང་མཐའ་གཅིག་ཏུ་འདི་རེད་ཞེས་བརྗོད་རྒྱུ་ཤིན་ཏུ་ཁག་པོ་ཡིན་པའི་སྐོར། ནང་མ་དེ་མ་རེད། ནགས་མ་རེད། ག་ཟེར་ན་ང་ཚོའི་ནང་མ་སྟོད་གཞས་ནང་ལ་བཏང་མཁན་ར་ཨ་ནི་ལྷ་སའི་ཁ་ཆེ་མང་པོ་བྱུང་ཤག་བྱས་ཙང་ནགས་མ་དེ་ཁ་ཆེ་གི་ང་ཚོའི་གཞས་ཟེར་ན་ཁོ་ཚོའི་ནགས་མ་ལ་འདུག་བ། གཞས་ལ་ནགས་མ་ཟེར། བྱས་ཙང་ཀ་ང་ཚོའི་ནང་མ་དེ་ལྷ་སར་དར་བ་ཁ་ཆེ་བརྒྱུད་ནས་དར་བ་རེད་ཟེར་དེ་ཕལ་ཆེར་མ་རེད། དེ་དང་པོ་འགོ་ཁྲིད་མཁན་དེ་ང་རང་ཚོ་བོད་རིགས་རང་རེད། དེ་ནས་ཨ་ནི་དེ་ནང་མའི་སྐྱིད་སྡུག་ནང་ལ་འཛུལ་བ་རེད། ལྷ་སའི་ནང་སྙན་གྲགས་ཆེ་བའི་ནང་མའི་རུ་ཁག་ནང་ཁ་ཆེ་མང་པོ་བྱུང་ཡོད་ཀྱང་ང་ཚོ་བོད་པས་ནང་མའི་ཐ་སྙད་དེ་ནང་ལ་གཏོང་ཡག་གི་གླུ་གཞས་ཤིག་རང་ལ་ངོས་འཛིན་བྱེད་དགོས་ཀྱི་ཡོད་པ་རེད་ཅེས། ད་གང་ལྟར་ང་ཚོའི་དེ་རིང་རུ་བ་ག་བ་ཚད་ཟིན་དགོས་རེད་ཟེར་ན་ང་ཚོའི་ནང་དེ་རེད། ནང་ང་ནང་མ་དེ། འོ་དེ་ཚད་ཟིན་དགོས་རེད། ང་རང་ཚོ་བོད་རིགས་ཚོས། ག་ཟེར་ན་དེ་ག་འདྲས་སེ་ཚད་ཟིན་དགོས་རེད་ཟེར་ན་དེ་རྩ་བ་འདྲ་བོ་དེ། ད་ལྟ་དབུས་ནང་གི་ཨ་ནི་ང་རང་ཚོའི་སྐབས་དེ་དུས་ཀྱི་ལས་བྱེད་རྣམ་པ་ཚོ་གི་ཨ་ནི་སྐུ་དྲག་ཟེར་བ་ད། གསལ་བོ་ཞུས་ན་སྐུ་དྲག་རེད། ལས་བྱེད་རྣམ་པ་ཚོ་གི་ཨ་ནི་ཐུགས་རོགས་ཡིན་པའི་སྐབས་ལ་ཨ་ནི་ཨ་ཇོ་རྣམ་རྒྱལ་གྱི་རུ་ཁག་དེ་ག་དུས་ན་གདན་འདྲེན་ཞུ་གི་ཡོད་རེད། ཡ་ག་ནང་མའི་གཞས་ནང་མ་དང་སྟོད་གཞས་ཚོ་གཞས་ཚོ་བཏང་ག་ཁོ་ཚོ་ཡོད་པར་ད། སྲོལ་རྒྱུན་གྱི་ནང་མ་སྟོད་གཞས་འདི་བོད་ཀྱི་རྩ་ཆེའི་སྒྱུ་རྩལ་ཞིག་ཡིན་ཡང་ད་ཆ་དོ་དབྱིངས་བྱེད་མཁན་ཉུང་དུ་ཕྱིན་ནས་ཉམས་ཆག་འགྲོ་ཉེན་ཡོད་པ་བརྗོད་ཀྱི་འདུག། ད་འདི་ནང་མ་དང་སྟོད་གཞས་ལ་བཤད་མཁན་ག་ལ་གང་འཚམ་ཡོད་རེད། ཕྱི་རྒྱལ་ལ་འདུལ་བ་ཐོན་རྒྱུ་ཡོད་རེད། འདུལ་བ་ལ་ག་ལ་གང་འཚམ་ཡོད་རེད། ཡིན་ནའང་ད་ང་ཚོ་ལ་སྦྱང་མཁན་དང་དུས་ཚོད་སྤྲད་མཁན་དང་དབྱིངས་ཡོད་མཁན་དེ་དཔེ་མི་སྲིད་དཀོན་པོ་ཆགས་པ་རེད། བྱས་ཙང་ཉམས་ཆག་འགྲོ་བའི་ཉེན་ཁ་ཞེ་པོ་རེད། སེམས་འཚབ་བྱེད་དགོས་ཡ་ཅིག་རེད། ཕྱོགས་གཞན་ཞིག་ནས་དེ་སྔ་ཡིན་ན་ནང་མ་གཏོང་མཁན་སྙན་གྲགས་ཅན་ཨ་ཇོ་བསོད་སྟོབས་ཀྱི་གཞས་ཚིག་ནང་། ཤར་ཆེན་ལྕོག་གིས་གཡས་བྱས། བརྟན་མ་ལྕོག་གིས་གཡོན་བྱས། འཛམ་གླིང་གསེར་སྡོང་ཆེན་མོ་རྨ་བྱའི་སྒྲོ་ལས་མཚར་བ་ཞེས་པའི་གོང་ས་མཆོག་ལ་བསྟོད་གཞས་བརྩམས་ཡོད་ཀྱང་། དེང་བོད་ནང་རྒྱ་མིས་ཚིག་ལ་བསྲེ་བསླད་བཏང་ནས་སྔར་གྱི་སྲོལ་རྒྱུན་གྱི་ཚིག་དེ་ཚོ་མེད་པ་ཆགས་ཡོད་པ་རེད་ཅེས། ད་ལྟ་ཁོ་ཚོས་ཀྱི་རྒྱ་མིས་ཁོ་རང་ཚོ་ལ་དགོས་མཁོ་གི་ཚིག་མང་པོ་ཅིག་བེད་སྤྱོད་བཏང་གི་ཡོད་རེད། ནང་མ་དང་སྟོད་གཞས་ནང་ལ། ག་ལུ་ད་དེ་འདྲ་རང་མི་འདུག་ཨོ་ད་ཆ་འདིའི་ནང་བཞིན་རྒྱལ་བ་རིན་པོ་ཆེ། པཎ་ཆེན་རིན་པོ་ཆེ། བླ་མ་ཆེ་ཁག་ཚོ་གི་སྔས་མ་མཚན་ཡོད་སྐྱོ་དེ་གཞས་ཚིག་ནང་ལ་ཡོད་སྐྱོ་དེ་ཚོ་ཁྱོན་ནས་བཏང་ཐུབ་ཀྱི་ཡོད་མ་རེད། གང་ཅི་རྒྱ་མི་གིས་དེ་ཚོ་ཕར་དེ་བཞག་བྱས་རེད་བ། ཚིག་དེང་སང་ཚིག་ཡར་བླུགས་བྱས་བཏང་གི་ཡོད་རེད། གདངས་ཧ་ལམ་འདྲ་བོ་རེད། ཡིན་པ་ནང་ཁོ་ཚོར་གདངས་དེ་རྒྱ་མི་འདྲ་དེ་འདྲེས་ཡོད་རེད། འདྲེས་ཡོད་རེད་ད། དེ་དཔེ་དེ་ཞེ་པོ་ཞེད་སྣང་ཚ་བོ་རེད་ད། འདྲེས་ཡོད་རེད་ད། འདྲེས་པ་རེད། འདྲེས་འདུག་ཟེར་བཤད་ག་འགྲོ་ན་བཤད་ས་ཡོད་མ་རེད། ནང་མ་སྟོད་གཞས་བཏང་སྐབས་རོལ་ཆ་སྒྲ་སྙན་དང་པི་ཝང་། གླིང་བུ། རྒྱུད་མང་སོགས་བཏང་སྲོལ་ཡོད་པ་རེད་འདུག་བརྙན་པར་ཕྱོགས་སྒྲིག་ཞུ་མཁན་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ལེ་ཚན་རྗེས་མའི་ནང་ལ་ང་ཚོ་མཇལ་ཡོང་། ད་བདེ་མོ་བྱོས།